རྒྱ་གར་ནང་ཚོ་ལ་ཡུ་ནིག་ཀུར་ཏི་ཡོད་རེད་ཀྱི། རྒྱ་གར་ལུང་པ་ག་རེ་ནས་རེད། ལག་པ་གཅིག་གིས་བཟུང་། I am photographer. Look like this. On the mic. Let's go. Let's go, guys. Enjoy. Come. Thank you, brother. Like, share, subscribe. Like and subscribe, okay? ཡག་པོ་བྱས། དཀའ་ལས་ཡག་པོ་རྒྱག་སྤྱོད་པ་ཡག་པོ་བྱས། མི་ལ་གནོད་སྐྱེལ་བསམ་བློ་ཁྱོན་ནས་མ་བཏང་། མི་ལ་ཡག་པོ་བྱས། དཀའ་ལས་ཡག་པོ་རྒྱག་སྤྱོད་པ་ཡག་པོ་བྱས། མི་ལ་གནོད་སྐྱེལ་བསམ་བློ་ ཁོང་ཁྲོས་ནོ་ད་ང་ནི། ད་ང་ཡི་དང་པོ་དང་པོ། དེ་འདྲའི་གི་འགྲོས་རེད། ཏག་ཏག་ཕར་ལ་ག་རེ་ག་རེ་ག་འདྲ་རེད་ཡོད་མེད། སྐད་གྲགས་ཞུ་འདུག་ཨ། Let's see. ད་ང་ད་ལྟ་ནུ་བོ་མཉམ་པོ་ཨིན་ཌི་ཡ་གེ་ཊི་ལ་འགྲོ་དེ་ཡིན། ནུ་བོ་ཐེངས་མ་དང་པོ་རེད་ཤག་ང་རང་ཐེངས་མ་དང་པོ་ཡིན་རོ། ད་རྒྱ་གར་སླེབས་ནས་ནུ་བོ་རྒྱ་གར་སླེབས་ནས་ལོ་ག་ཚོད་འགྲོ། Maybe 14, 15 years. ནུ་བོ་ཕལ་ཆེར་རྒྱ་གར་སླེབས་ནས་ལོ་ 15 16 འགྲོ། 15 16 འགྲོ་འདུག་ང་ད་ལོ་15 16ལས་མང་འགྲོ་ཚར་རེད། ཡིན་ནའི་ཨིན་ཌི་ཡ་གེ་ཊི་ད་ལྟ་བར་འགྲོ་མ་མྱོང་། ཐེངས་མ་དང་པོ་རེད། ཡ། ནི་ང་ནི་ཨིན་ཌི་ཡ་གེ་ཊི་ལ་འགྲོ་ཡིན། རྣམ་པ་ཚོ་ཏུང་ཏུང་ཆོག་མ་རེད་དེ་རིང་ལ་ཅིག་ Friends to take all my energy. དངོས་གནས་གནམ་གཤིས་གྲང་མོ་འདི་དང་ལྡི་ལི་ལ་སླེབས་མཁན་བོད་པ་ཚོ་ཡིན་ན། གནམ་གཤིས་གྲང་མོ་དཔེ་འདུག་ཀོཊ་དང་ཐུང་དང་ཚང་མ་མཐུག་པོ་མཐུག་པོ་ཁྱེར་ལ་ཡག་པོ་དཔེ་འདུག་ཡ། དེ་གྲང་མོ་ཞིག་ང་ད་སྦེང་ལོར་ནས་སླེབས་ཡ། སྦེང་ལོར་ནས། སྦེང་ལོར་གནམ་གཤིས་དེ་ཡག་ཤོས་རེད། ཞེ་པོ་གྲང་མོ་འདུག་ཡ། ད་འདི་གེ་སི་ལམ་ཅིག་འདྲ་ཞིག་རེད། འདི་རྒན་ལགས་ཞུ། རྒན་ལགས་མེད་སར། ཨ་ལས་འདི་རྒན་ལགས་ག་ཚོད་རེད། རྒན་ལགས་གེ་སི་ལམ་ཅིག་འདྲ། སྦྱིན་བདག་ཁོ་རེད། སྦྱིན་བདག་སྦྱིན་བདག་ང་མ་རེད། ང་སྦྱིན་བདག་རང་མ་རེད། ཨ་ནི་སྦྱིན་བདག་སུ་རེད། འདི་ཆུ་ཚོད་འདི་ཡོད། ཌེ་ཀོ་རེ་ཤན་རྫུན་མ་རེད། ད་ཌི་ཛའིན་རྫུན་མ་ཡིན། འདི་ཡང་Tibetan ནི། Tibetan passport. ཚང་མ་ལོ་དེ་ལ་ནི་གང་འོང་ཕེབས་རོགས་གནང་། རྒྱབ་སྐྱོར་གང་འོང་གནང་རོགས་གནང་། སྦྱིན་བདག་སུ་རེད། ཅིག་ངོ་སྤྲོད་འདྲ་ཅིག་ཡོད་མ་རེད། སྦྱིན་བདག་ནི་རྒན་བསོད་ནམས་འཇིགས་གྲགས་རེད། ང་རྒན་བསོད་ནམས་འཇིགས་གྲགས་ཀྱི་སློབ་ཕྲུག་ཡིན། ཨ་ཁོ་ར། ཁོ་འགྲོ་ར། ད་ཁོ་འགྲོ་ར་ག་ནི་ཝ། ད་ཁོ་འགྲོ་ར་རྒན་ལགས་ཁོ་དེ། འདི་ཁོ་ཚོ་སོ་མ་ མཐོང་བ་ལས་མཐོང་རྒྱུ། འགྲོ་བ་ལས་འགྲོ་རྒྱུ། གནམ་གང་གི་གནམ་གྲུ་འདི་སའི་སྒང་ནས་འཕུར་དུས། གནམ་གང་གི་སའི་འདི་ཚེ་སྔོན་མའི་ལས། བུ། མི་ལ་ཡག་པོ་བྱེད། བུ། ཁ་ལ་ཡག་པོ་ཟ། སྤྱོད་པ་ཡག་པོ་བྱེད། མི་ལ་གནོད་སྐྱེལ་བསམ་བློ་ཁྱོན་ནས་མ་བཏང་། བུ། མི་ལ་ཡག་པོ་བྱེད། བུ། དཀའ་ལས་ཡག་པོ་རྒྱག་བུ། སྤྱོད་པ་ཡག་པོ་བྱེད། མི་ལ་གནོད་ ད་ང་ནི་འདི་ནས་མི་དུང་གསར་པ་ནས་གང་བར་དུ་འགྲོ་ཡ་རེད། ཨོ་འདི་སེན་ཊྲལ་སེ་ཀྲེ་ཊ་རི་བར་དུ་འགྲོ་ཡ་རེད། ཨིན་ཌི་ཡ་གེ་ཊི། ཡོང་བ་རེད། ད་ཁྱེད། ད་ཆ་རུ་བཟོས་སྐད་རྒྱ་མཚོ་འགྲོ་ས་ཡིན། ལྡི་ལི་གི་མེ་ཊྲོ་ནས་ཐེངས་མ་དང་པོ་འགྲོ་ཡོད། དེ་ཁྱེད་ག་དུ་ལོག་ག་ལྡི་ལི་ནང་ལོགས་ལ་འཚང་ཁ་ཚོགས་མི་འདུག་ང་ཡིན་ནར་སོང་ཟེར། སྦེང་ལོར་དུ་ཡོད་འཚང་ཁ་ཚོགས། སེམས་ནས་མ་བྱེད་ལྷོད་ལྷོད་བྱེད་བསྡད། ཨ་མ་ཁྲིད་ནས་མཚམས་མཚམས་ཕྱི་ལ་འཁྱམས་བྱེད་བསྡད། ཆུ་ནང་འཛུལ་བྱེད་རྐང་པ་བརྐྱངས་བྱེད། ང་ལ་དྲན་བྱེད་བཤད་དུས་ཉན་བྱེད། སེམས་པ་སྐྱིད་བྱེད་བསྡད། རོགས་པ་ཉུང་ཉུང་འདྲ་མང་པོ། ཁ་ཐུག་བར་དུ་སེམས་པ་སྡུག་གི་ཡོད་མེད་ཧ་མ་གོ། སྙིང་རྗེ་མ་གོ། Welcome back to Yamnor channel. Yamnor channel. ནོ་ག་ཞིག་སི་དེ་ས་ནི་པི་སེ། ཨ་མ་ཅིག་དང་བུ་མོ་ཞིག་དང་དེ་ལས་སྤྲད་བཞག་ཡིན། དེ་ཁོར་བུ་མོ་དེ་ས་རེད། དེ་དེ་ལོ་ཡོད་མ་རེད། ཀཊ་ཀཊ་ཀཊ་ལ་ཀཊ། ཀཊ་ཀཊ་ཀཊ། ལེས་ལོ་ད་ང་ནི་སེན་ཊྲལ་སེ་ཀྲེ་ཊ་རི། གྲོགས་པོ་ཐོག་སྐྱེ། འདི་གི་ལ་སའི་འགྲོ་ཡོད་མ། ཨོ་ཏོ་བའི་དུས་ལ། Okay, okay, let's go, let's go, let's go. ཐུག་པ་དྲན་སོང་། གྲོད་ཁོག་ལྟོགས་པའི་དུས་ལ་མོག་མོག་ཐུག་པ་དྲན་སོང་། ཨོ་ང་ནི་འདི་ནས་ཡར་འགྲོ་ཡིན། ཨོ་ཡ་ད་ང་ནི་སེན་ཊྲལ་སེ་ཀྲེ་ཊ་རི་སླེབས་སོང་། ནོ་མེ་ཊྲོ་ཀིའུ་དེ། ཡོང་པ་རེད། ཨ་ནི་རེ་རེ་ག་ང་ཅི་མེ་ཊྲོ་ཅི་འགྲོ་མྱོང་མི་འགྱུར་རོ་ལ་སྐྱེ། མེ་ཊྲོ་ཀིའུ་དེ། ཀིའུ་དེ་འགྲོ་ཐུབ། ཡང་མེ་ཊྲོ་ལས་ལོག་པ་ར་སྦེང་ལོར་མེ་ཊྲོ་དང་ལྡི་ལི་ལོག་མེ་ཊྲོ། མེ་ཊྲོ་འགྲོ་ན་ནང་ལོགས་རྩམ་པ་ར་ཟ་ཁ་ཟས་ར་ཟ་ཞིག། ཨེག་ཛིཊ་སྒོ་ཕྱེ་ན་ཆོག་དེ་ཡིན་ས་རེད། དེ་ལ་མ་ཚུད་ཀྱི། དེ་འདྲའི་གང་ཞིག་བྱུང་ཀྱང་དེ་འདྲའི་ཐེངས་དང་པོ། ད་ངའི་སེམས་ནང་ལ་མི་ལས་ད། དེ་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 བས། ཨ་ཡ་ད་ལས་སོང་ནི། ཨིན་ཌི་ཡ་གེ་ཊི། ཨིན་ཌི་ཡ་གེ་ཊི། ཡང་ང་ཚོ་གསར་བསམ་ལ་ཡང་གོང་བར་ཁ་བྱ་ཅི་འདུག་ཨ། ངས་ཡང་དེ་ལྡི་ལི་ལ་སླེབས་ར་ཀ་ན་ཌ་སྐད་ཁ་ཤས་ཤིག་ཀྱང་པ། ཡིན་མར་དེ་རེད་འདུག Hamsa Music. Bluetooth mode. Paired. རྒྱ་བེང་ཀོག་རྒྱ་བེང་ཀོག་ད་ང་ཨིན་ཌི་ཡ་གེ་ཊི་སླེབས་སོང་། པར་མཇལ་མེད་འགྲོ། ཧོལ་དེ་ག་ནས་བེ་ལེན་སི་ཡག་པོ་འདུག་རླུང་ཧང་སང་ཞིག་གི་ཁུ་ཚུར་བཏང་ལྟར་རེད། ཡང་ཚོར་ཡུ་ནིག་ཀུ་ཏི་ཡོད་ད་ཀྱ། ཇ་ལུང་མ་ཧོ་རི་ནར་དུ་ལག་པ་གཅིག་གི་ཚང་མ། I am photographer. Look like this. Yeah. You want to take pictures? क्या? मेरे पास भी है, कैमरा है हम लोगों के पास। GoPro 10. GoPro 10, yeah, this one. I have also 10. Let's go. Let's go. Let's go, guys. Enjoy. Come. Thank you, brother. Like, share, subscribe. Like and subscribe, okay? So ཨིན་ཌི་ཡ་གེ་ཊི་ལ་པར་ཅན་མང་པོ་ཞིག་འདུག་ཨ་མ་ཚང་མ་འདིར་སྐྱེ་གོ་དུས་ཡིན་ངེས་མེད། པོ་ཕེ་ཤ་ནལ་རང་ཨ། ཡིན་མདོག་མདོག་རུ་ཞིག་རང་ཡིན་ར་ནི་རང་ཕོ་ཊོ་གྷ་ར་ཕར་རེད། ཀེམ་ར་ ཡོད་ལ་ཀེམ་ར་ཡོད་དུ་བ་ལ་ཡོད། ཨེ་ནི་རེ་ཤིན་དེ་འགྲོ་བར་དང་། པར་ཡོད་ཡག་པོ་བྱས་ཡོད་ལ་ར། ཀེམ་ར་ཁྱེར་ལེ་ར་ཉི་མ་ནི་ཁ་དེ་དེ་དེ་ནི་པར། क्या है वो भाई? फोटोज। एक डेमो दिखा था। कैमरा तो मेरे पास है भाई। उसमें ये वाला क्वालिटी नहीं आता था। क्वालिटी नहीं आता है। ཨིན་ཌི་ཡ་གེ་ཊི་མི་ཞུ་འདུག་ད། ང་ཚོ་གྲ་སྒྲིག་ཨང་ས་ཡོད་ར་ཡང་། Soft copy, soft copy. Soft copy. Camera तो है मेरे पास। Thank you. Camera इधर ट्राई देखो, demo try, demo try. Try तुम करेंगे, मैं क्लिक करूंगा। वो फोटोग्राफर है, प्रोफेशनल फोटोग्राफर है वो। खींच लो आपको, एक बार खींच लो। अवार्ड मिला मेरे को सोनी 6 में। सोनी6 है। Thank you. Thank you, thank you. Hello, hello, brother. Thank you. Feeling so good. ཨ་ནི་ཁོ་རང་འགྲོ་བའི་ལ་ཐེངས་མ་དང་པོ་ཡིན་རོ། ང་རང་ཐེངས་མ་དང་པོ་ཡིན་རོ། Thank you. དམིགས་བསལ་གྱིས་འདི་ལ་པར་ཅིག་ཞུ་དང་། ཀེམ་ར་ཁྱེར། ཤོ་བྱེད་ཀྱི་རེད་འགྲོ་ར་ཡ། ཨིན་ཌི་ཡ་གེཊ་ལ་ར་ཡིན་ནའི་ཞེ་པོ་ཆེན་པོ་རེད་རེད། अंदर नहीं जा सकते। चलो। जा सकते हैं, लोग जा रहे हैं। नीचे अंडरग्राउंड बाईपास। ཆུང་ཆུང་ཞིག་འདུག་ཚར་སོང་ནི་ཨིན་ཌི་ཡ་གེཊ། एंट्री देना चाहिए क्या? ཨིན་ཌི་ཡ་གེཊ་ལ་ར་ཡིན་ནའི་ཞེ་པོ་ཆེན་པོ། དུས་ཚོད་ད། यहाँ से भी देख सकते हो, पर यहाँ से देखते ही ठीक है। ད་དེ་ལ་ཡོད་ཨིན་ཌི་ཡ་གེཊ་ལ་ཀེ་མ་ར་ཁྱེར་ནས་པར་རྒྱག་མཁན་ཡོད་མང་པོ་འདུག་ཡ། ད་ང་ས་ནས་ཀེ་མ་ར་ཁྱེར་ནས་ཨིན་ཌི་ཡ་གེཊ་ལ་ལས་ཀ་བྱས་ཡོང་པ། འདི་འདྲའི་འགྲོ་ཅི་རེད། ང་ཚོ་གཉིས་ནི་ང་ཚོ་གཉིས་ད་དེ་མོ་ནང་ལོ་ར། གཉིས་ནས་ཅིག་སོ་སོ་ཨེག་སི་པེག་བྱེད་ཀྱི་རེད་ར་ཡ། སོ་སོ་གཉིས་ནས་བསམ་རྒྱུ་བྱུང་མ་རེད། འོ་དེ་མར་ཞིག་རེད། ད་དེ་སི་ཡ་སི་འགྲོ་ཡོང་པ། Straight up གྲོགས་པོ་man to man། བྱམས་པ་ཞེ་དང་སྙིང་གི་ཞི་བདེ་ཕག་བྱེད་ཀྱི་འདུག་བས། སྙིང་རྗེ་བོ་མ་རེད་ང་ལ་ཤེས་དགོས་ནི་མེད། དངོས་གནས་ལ་ད་ཨམ་ཆོད་ནང་ལ་ནོག་བྱེད་ཀྱི་འདུག་བས། Somebody tell me I'm still alive. དམིགས་བསལ་བྱས་མི་འདུག་ད། I think I better ཁོ་རེ་ཁོ་ར་ཁོ་ར་པར། How am I supposed to live when it comes པར་རྒྱག་ནས་བཀོད་དེ་བཞག་ཆུ་བ་དེ་རིང་། ཆུ་བ་པར་ཨ་ཙི་རྒྱན། For real ཡིན་ནའི་ང་ལ་ཁྱད་པར་མི་འདུག་གྲོགས་པོ། དངོས་གནས་ཁོ་ར་ཆུའི་ནང་ལ་ལྡེམ་ས་རྒྱུ། I put my heart in this game. ད་ང་ཚོ་གཉིས་ཡ་པྲེང་ཆུང་ཆུང་འཁྲབ་པ་རེད་ཡ། ད་དེར་དེ་ས་ཆ་དེ་ལ་ཡ་པར་རྒྱག་མཁན་མང་པོ་འདུག་ཡ། པར་གཅིག་ལ་སྒོར་མོ་20་རེད། ད་ངས་ཡ་ད་ཨེག་རི་ནག་པ་ཆགས་ཆོག་ར། སྒོར་མོ་5། सिर्फ་5་रुपये ལ་ཅིག་ར་ངས། ལྟ་བ་ར། ཡིན་གྱི་རེད་ཡིན་གྱི་རེད་ལྟ་ཡ་ནོ། ཉི་མ་རྒྱན་ངར་ཁུ་སུ་ལ་ཡ་གོ་པྲོ་དེ་རྒྱུན་དེར། One, two, three. Photo, sir, photo. Free, free, free. Free, only་5་रुपये. Sir, photo, sir, photo. Only་5་रुपये. Only་5་रुपये. ठीक है। ག་འདྲ་མོ་ག་འདྲ་ཡོད་ན་སེམས་ནད་རེད། གལ་སྲིད་ཁྱོད་ཚོ་ཕག་བྱེད་ན་ཐུགས་རྗེ་ཆེ། ཁྱད་མཚར་རེད་སྤྱི་ཚོགས་འདི་ཁྱད་མཚར། པེ་ཤག་དང་སྐད་གྲགས་ཀྱི་མིག་ཚང་མ་བཀག་ཤག་འགྲོ་ཤག་དངོས་གནས་དུས་ཚོད་འདི་འགྱུར་བ། ག་ལེ་ག་ལེ་ལག་འགྲོ་གི་ཤེས་ལྡན་ལ་བརྩེ་བ། ངས་ད་གཏམ་བརྗོད་རེད་མ་གཏམ་བརྗོད་གཏམ་བརྗོད། འགྱོད་པ་སྐྱེ་ཡ་དུས་ཚོད་མི་མེད། ཇུས་གཏོགས་བྱེད་ཡ་ཁ་ཁོག་མི་མེད། བྱས་ཙང་ཉིན་མཚན་མེད་པར་བསམ་བློ་བཏང་ནས་བཤད་ཅིག་ད་ཆུ་པ་ལ་འགོ་ཚུགས་རེད། Can you all really hear me? I've been working, I never been a prodigy. Free, free, free. Fuck fame, I'm just trying to build my legacy. That's my destiny. She was meant to be. པར་རྒྱན་ཁྱོད་མ་རོ་ཆོག By fake shit, but I'm the bad guy when I'm trying to change it. I'm just trying to make a real shit. Produce, mix, master, we proud of it. ད་ཆུ་པ་དང་ཁྱེད་ཚོ་གཉིས་སུ་ཡག་ད་ག་ལེ་ག་ལེ། བྱིའུ་ད་ཚང་མ་བྱེ་ཐང་ལ་ལོག་ཚར་རེད། ཆུ་ཚོད་5་ནས་ཡོད། ང་རང་གཉིས་ལོག་འགྲོ་ན་མ་ཤི། ཝ་ནོ། ད་ལ་ད་ད་མ་ལས་སྔོན་ད་ལས་ཚར་ནས་ཚོར་བ་ཅིག་བཤད་ད་ད། མ་ལས་སྔོན་ད་ཨེག་སི་པེག་བྱེད་དགོས་བྱུང་མ་རེད། དེ་རེད་ཁྱོད་རང་། Up and down རེད། ད་ཁ་ལོར་ད། སྒེར་དེ་ལུག་ཁ་ལོར་ད། ལུག་ཁྱུ་ཞུ་ཡོད་ར་ཡ། འོ་དེ་ད། གཞན་པ་ད་འདི་རུ་བྱེད་ཤེས་ཡ། ད་ཁ་ཅིག་ནི་ལ་བ་གནམ་གཤིས་གྲང་མོ་འདུག་ཕར་འགྲོ་ཨེམ་ཌི་ལ་འགྲོ་ཐུག་པ་ཚ་བོ་ཚ་བོ་ཅིག་དང་མོག་མོག་ཚ་བོ་ཚ་བོ་ཅིག་ཟ་ར་ཡ། སྒོར་དུམ་རྒྱག་ཉལ་དེ་རེད་ལས། དེ་སྣམ་གོམ་པར་དང་ཨི་ནི་མི་ནི་ནི་ཨི། སྣམ་གོམ་པ་ག་ཅིག་པར་སྤྲོད་ལས་ཁོ་ནི་ཅིག་ཅིག་ད། ཨ་ཁུ་ན་མ་ཁྲ་ཁྲ་འདི་ད། ད་ཡ་ནི་ད། ཨི་ནི་རེ་ཤི་ད་ཁ་ལོ་རེ། ཀྱི་མ་ནི་ད་ཌོན་ཌོན་ཌོན་ལབ་ད། ཨིན་ཌི་ཡ་གེཊ། ནི་ཀྱི་བོ་བེ་བྱུང་སོང་། ནི་མི་མང་ལ་ཤི་མང་ད། ཁྱེད་ལ་ད་འདི་ཉིན་མོ་ཕུལ་གི་ད་ཡ། འོང་འདི། ཚང་མ་ལ་thank you so much for watching ཆུ་པ་ཚེ་རིང་vlog. Like, share, subscribe. We still got my time, baby, don't mind. All of this time you've been waiting on me. Calling my line, you've been waiting on ring. མི་ཞུ་འདུག་རོ། ཨ་ནི་དེ་དམིགས་བསལ་ཞུ་དེ་མི་འདུག་ང་སེམས་པ་ལ་gate་བར་བེད་gate་7་བར་དུ་འགྲོ་ཡས་རོ་འགྲོ་ཕྱིན་སོང་། gate་7་བར་དུ་འགྲོ་ཡས་མི་འདུག་མ་རེད། ཁྱེད་རང་དེ་India Gate་དེ་ཁ་ལོ་ལོ་རྒྱུས་ཁོ་རང་ཡོད་དུས་ར་ཡ་རྙིང་པ་ཆགས་ཡ། འོ་དེ་ད་ང་ཚོ་འོ་དེ་ལྟ་ལེ། འདི་ནས་མར་འགྲོ་དགོས། ད་འགྲོ་ནི་ཡ་གོ་ཏོ་ད་ཚོགས་པ་ཅིག་དང་མང་མོ་ཅིག་ཚ་པོ་ཚ་པོ། Good night ཟེར། ཉལ་རེ་ནི་ཚ་སོ། ག་འདྲ་འདུག་ཝ། ཨེག་ནམ་བར། ཨེག་ནམ་བར་རེད། ཐག་ལེ་ག་རེ་ཐག་ལེ་ལ་སོག་པ་ཐག་ལེ། ཉི་མ་གཅིག་དེ་ནི་ཁྱེད་རང་གང་ཆ་ཡང་དུས་ཆེན། འདི་འདྲའི་གི་ལྟ་འགྲོ་མ་ཞུ་ཅིག་ཨ་མ་ཁྲ་རྒྱུག་རེ་ཅིག་ཡོད་སམ་ཚོ་བ་སྒེར་གྱི་རེ་ཅིག་ཁ་ཡིན་མི་རེ་ཅིག་ཅིག་ཡོད།